ཡུ་ཀེ་རེན་གྱི་རྒྱལ་ས་ཀིབ་གཙོས་པའི་གྲོང་ཁྱེར་མང་པོར་གནམ་ནས་མཚོན་ཆ་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་སླེབས་ཏེ་མི་སྡོད་སའི་ཁང་པ་དང་གློག་ཁང་ལྟ་བུ་རྨང་གཞིའི་འཛུགས་སྐྲུན་མང་པོ་གཏོར་བཤིག་འགྲོ་ཡོད་པ་རེད། Нам не можна зменшувати військову ཉི་མ་རྟག་པར་ང་ཚོའི་མེ་ཤི་གི་འདུག་ང་ཚོས་འཛམ་བུ་གླིང་ཡོངས་ནང་ལ་ཉི་མ་རྟག་པར་དམངས་གཙོ་སྲུང་སྐྱོབ་བྱེད་ཀྱི་ཡོད། ཉིན་རྟག་པར་མེ་སྒྱོགས་ཕོག་ནས་ང་ཚོའི་ཁང་པ་གཏོར་བཤིག་ཕྱིན་པ། མི་ཤི་བ་ཁྱེད་རང་གིས་མཐོང་རྒྱུ་ཡོད་རེད། ཁྱེད་རང་གིས་ང་ཚོར་རྒྱབ་སྐྱོར་མང་དུ་གཏོང་རྒྱུ་མ་གཏོགས་ཉུང་དུ་གཏོང་རྒྱུ་མེད་རེད། ཡུ་ཀེ་རེན་མི་མང་གི་གཡོག་པོ་ཚོགས་པའི་ཚོགས་གཙོ་ཨོ་ལེ་ན་ཤུ་ལག་གིས་ཨ་རིའི་རླུང་འཕྲིན་ཁང་ལ། ཡུ་ཀེ་རེན་བ་ཚོས་སྤྱི་ཟླ་11ནང་འཚོགས་རྒྱུའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་བར་མའི་འོས་བསྡུའི་ཆབ་སྲིད་ལ་དོ་སྣང་ཆེན་པོ་སྤྲོད་ཀྱི་ཡོད་ཟེར་བ་དང་། རིང་མིན་སྤྱི་ཟླ་11གི་འོས་བསྡུའི་སྐབས་གྲོས་ཚོགས་འོག་མར་དམངས་གཙོ་ཚོགས་པའི་ཚོགས་མི་ཉུང་དུ་འགྲོ་རྒྱུ་དང་། སྤྱི་མཐུན་ཚོགས་པའི་འཐུས་མི་གྲོས་ཚོགས་འོག་མར་གྲངས་མང་ཆགས་རྒྱུ་སྔོན་དཔག་བྱས་པ་ལྟར་དངོས་སུ་ཆགས་ན། ཡུ་ཀེ་རེན་ལ་རྒྱབ་སྐྱོར་མང་པོ་བྱེད་རྒྱུ་དགག་བྱ་སླེབས་སྲིད་པ་རེད་འདུག་གཟའ་མིག་དམར་གྱི་ཉིན་མོར་གྲོས་ཚོགས་འོག་མའི་གྲངས་ཉུང་ཆབ་སྲིད་ཚོགས་པའི་འགོ་ཁྲིད་ཁེ་ཝིན་མེ་ཁ་ཐི་ཡིས་ཕན་ཆི་བོལ་ཟེར་བའི་གསར་ཁང་ལ། དཔལ་འབྱོར་ཉམས་ཆག་འགྲོ་ཉེ་བར་བརྟེན། ཨ་མི་རི་ཀ་བ་ཚོས་ཡུ་ཀེ་རེན་ལ་དངུལ་ག་ཚོད་དགོས་མཁོ་སྤྲོད་ཀྱི་མ་རེད་ཅེས་བརྗོད་འདུག་ཡང་སྤྱི་མཐུན་ཚོགས་པའི་འཐུས་མི་གཞན་གྱིས་ཨ་མི་རི་ཀས་རྒྱ་ནག་གི་དམག་སྡེ་རྒྱ་སྐྱེད་བཏང་སྟེ་ཉེན་བརྡ་སླེབས་བཞིན་པ་ལ་དོ་སྣང་མང་ཙམ་སྤྲོད་དགོས་ཀྱི་རེད་ཅེས་བརྗོད་འདུག་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཁེ་རེན་ཇོན་ཕེར་གྱིས། We will continue to ང་ཚོས་མུ་མཐུད་དུ་གྲོས་ཚོགས་དང་མཉམ་དུ་ལས་ཀ་བྱེད་རྒྱུ་དང་། གྲོས་བསྡུར་ག་འདྲ་འགྲོ་མིན་དོ་སྣང་བྱེད་རྒྱུ་ཡིན་ལ། དུས་ཚོད་རིང་པོ་ག་ཚོད་འགོར་ཡང་ང་ཚོས་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན། བློ་ཁོག་ཆེ་བའི་ཡུ་ཀེ་རེན་བ་ཚོས་ཉི་མ་རྟག་པར་ཁོང་ཚོའི་རང་དབང་དང་ཁོང་ཚོའི་དམངས་གཙོ་སྲུང་སྐྱོབ་བྱེད་ཆེད་འཛིང་བཞིན་ཡོད་པ་རྣམས་ལ་ང་ཚོས་ཁས་ལེན་བྱས་པ་ལྟར་ལག་ལེན་བཀལ་རྒྱུ་ཡིན། ཅེས་བརྗོད་འདུག་ཉམས་ཞིབ་པས་ཟེར་ན། སྤྱི་མཐུན་ཚོགས་པའི་ནང་ལ་ཨ་མི་རི་ཀ་ཁེར་རྐྱང་སྡོད་དགོས་རྒྱུ་བསམ་བློ་ཤུགས་ཆེ་རུ་འགྲོ་བཞིན་ཡོད་པར་བརྟེན། ཡུ་ཀེ་རེན་ལ་ཨ་མི་རི་ཀས་མི་ཆོས་དགེ་རྩའི་རོགས་རམ་དང་དཔལ་འབྱོར་རོགས་པ་ཆད་སྲིད་པ་རེད་འདུག་འོན་ཀྱང་བདེ་འཇགས་ཆེད་དུ་ཨ་མི་རི་ཀའི་རོགས་རམ་བྱེད་རྒྱུ་བློ་འཚབ་ཞེ་དྲག་ཉུང་བ་ཡོད་པ་རེད། If you think about the interest on the right, ཁྱེད་རང་གིས་སྤྱིར་བཏང་ཨ་མི་རི་ཀའི་ནང་ལ་དམག་གི་གོ་མཚོན་དང་ལག་ཆའི་བཟོ་གྲྭ་ཁག་ལ་རྒྱབ་སྐྱོར་བྱེད་རྒྱུ་བསམ་བློ་གཏོང་ན། དེ་འདྲའི་ཐད་ལ་རྒྱབ་སྐྱོར་ཞེ་དྲག་ཡག་པོ་ཡོད་རེད། ད་ལྟ་ཡུ་ཀེ་རེན་དང་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཤར་ཕྱོགས་རྒྱལ་ཁབ་ཁག་ལ་མཚོན་ཆ་ཧི་མར་ཟེར་བ་དང་མི་མེད་གནམ་གྲུ་སོགས་མཚོན་ཆ་མ་ལག་ནུས་པ་ཆེན་པོ་དགོས་མཁོ་ཞེ་དྲག་ཆགས་བསྡད་ཡོད་རེད། ཡུ་རོབ་ནང་ལ་རྒྱལ་སྲུང་མ་དངུལ་ཞེ་དྲག་མང་དུ་གཏོང་བཞིན་པར་བརྟེན། རྒྱལ་སྲུང་འགྲོ་གྲོན་མང་དུ་གཏོང་བ་དང་བསྡུར་ན། བཟོ་གྲྭ་ནས་མཚོན་ཆ་མ་ལག་ཉོ་རྒྱུ་ཉུང་ཉུང་ལས་མེད་རེད། so significantly in Europe. ཨ་མི་རི་ཀའི་གཞུང་གིས་ཡུ་ཀེ་རེན་ལ་རོགས་རམ་དངུལ་ཨ་སྒོར་ཐེར་འབུམ་60བཀའ་འཁྲོལ་གནང་ཡོད་པ་ནས། ལོ་འདིའི་སྤྱི་ཟླ་2པ་ནས་བཟུང་ཨ་སྒོར་ཐེར་འབུམ་17གནང་ཚར་བ་རེད་འདུག་སྤྱི་ཟླ་5པར་གྲོས་ཚོགས་གོང་མའི་ནང་ལ་དམག་དང་མི་ཆོས་དགེ་བའི་རོགས་རམ་ཆེད་ཨ་སྒོར་ཐེར་འབུམ་40གནང་རྒྱུ་འོས་ཤོག་ལམ་ནས་རྒྱབ་སྐྱོར་གནང་པའི་སྐབས་ལ། སྤྱི་མཐུན་ཚོགས་པའི་འཐུས་མི་འགའ་ཤས་ཀྱིས་དགག་བྱ་གནང་ཡོད་པ་རེད། ཕེ་ཊི་སི་ཝི་ཏ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།